ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་10་པ་སྨིན་དྲུག་ཟླ་བའི་ཚེས་པ་3་དང་། ཕྱི་ལོ་2024་ལོའི་ཟླ་བ་12་པའི་ཚེས་4་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་གློག་བརྙན་འཁྲབ་སྟོན་པ་གྲགས་ཅན་སྐུ་ཞབས་ཧྥོ་རེས་ཝི་ཊི་ཀར་ལགས་ལ་མཇལ་ཁ་མཛད་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཟླ་གྲངས་གཉིས་ལྷག་གི་གཞུང་འབྲེལ་འཚམས་གཟིགས་ཕྱོགས་བསྡུས་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། ད་རིང་ཕྱི་ཚེས་3་རེས་གཟའ་ལྷག་པའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཨ་རིའི་ཧོ་ལི་ཝུད་ཀྱི་གློག་བརྙན་འཁྲབ་སྟོན་པ་དང་གློག་བརྙན་འཁྲབ་ཁྲིད་པ་གྲགས་ཅན་སྐུ་ཞབས་ཧྥོ་རེས་ཝི་ཊི་ཀར་ལགས་ལ་མཇལ་ཁ་མཛད་ཡོད་པ་རེད། བཞུགས་སྒར་དུ་ཕེབས་པའི་ཨ་རིའི་གློག་བརྙན་འཁྲབ་སྟོན་པ་སྐུ་ཞབས་ཧྥོ་རེས་ཝི་ཊི་ཀར་ལགས་ཀྱིས་ཁ་སང་རེས་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་སུ་ཆེད་ཕེབས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་མཇལ་འཕྲད་གནང་ཡོད་པ་མ་ཟད། ད་རིང་ཕྱི་དྲིལ་ཁྱབ་ཁོངས་བོད་ཀྱི་འགྲེམས་སྟོན་ཁང་དུ་གཟིགས་སྐོར་ལ་ཡང་ཕེབས་ཡོད་པ་རེད། ཡང་ད་རིང་གི་ལས་རིམ་འདིའི་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྤྱི་ཟླ་9་པའི་ཟླ་མཇུག་ནས་སྤྱི་ཟླ་11་པའི་ཟླ་མཇུག་བར་འདས་པའི་ཟླ་གྲངས་གཉིས་ལྷག་གི་རིང་རྒྱ་གར་བྱང་ཕྱོགས་ཨུ་ཏར་ཁཱན་དང་སིར་མོར་རྫོང་ཁོངས་བོད་མིའི་གཞིས་ཆགས་ཁག་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་། རྒྱ་གར་བྱང་ཤར་ཁུལ་གྱི་བོད་མིའི་གཞིས་སྒར་ཁག་ཏུ་འཚམས་གཟིགས་དང་ཆོས་ཕྱོགས་ཀྱི་མཛད་སྒོ་ཁག་ལ་ལྷན་ཞུགས་དང་། ནང་བཞིན་ཡུ་རོབ་རྒྱལ་ཁབ་ཁག་ཅིག་ཏུ་འཚམས་གཟིགས་ཀྱིས་གནད་ཡོད་དཔོན་རིགས་རྣམས་དང་མཇལ་འཕྲད་གནང་བ་སོགས་ཕྱོགས་བསྡུས་ཀྱི་ལམ་ནས་སྙན་སྒྲོན་ཞུ་རྒྱུ་ཡིན། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་རྒྱ་གར་ནང་གི་བཙན་བྱོལ་བོད་མིའི་གཞིས་ཆགས་ཁག་ཏུ་གཞུང་འབྲེལ་འཚམས་གཟིགས་ཐེངས་གཉིས་རེ་གནང་རྒྱུའི་མཛད་འཆར་ཡོད་པ་བཞིན། སྤྱི་ཟླ་9་པའི་ཚེས་25་ནས་དབུ་འཛུགས་ཀྱིས་ཧི་མ་ཅལ་མངའ་སྡེའི་སིར་མོར་རྫོང་ཁོངས་ཁྱབ་ཁོངས་སྤོན་ཊ་ཆོལ་གསུམ་བོད་མིའི་གཞིས་ཆགས་དང་པུར་བ་ལ་ས་སྐྱ་གཞིས་ཆགས་སུ་འཚམས་གཟིགས་གནང་ཡོད་ལ། ཨུ་ཏར་ཁཱན་མངའ་སྡེའི་ཧ་པ་པུར་འདོད་རྒུ་གཡུལ་རྒྱལ་གླིང་གི་ས་གནས་འགོ་འཛིན་ཁྱབ་ཁོངས་བ་ལུ་ཝ་ལ་དང་ལ་ཁན་ཝ་ལ་ཁེ་ར་གེམ། ཧ་པ་པུར་སམ་བྷོ་ཊ་ཉིན་སློབ། སེ་ལ་ཀུའི་བོད་ཁྱིམ་སློབ་གྲྭ་དང་བོད་ཁྱིམ་བཟོ་རིག་སྒྱུ་རྩལ་སློབ་གཉེར་བསྟི་གནས་ཁང་། ལྡེ་ར་ལྡུན་ས་གནས་འགོ་འཛིན་ལས་ཁུངས་ཁྱབ་ཁོངས་བདེ་སྐྱིད་གླིང་དང་དགེ་འཕེལ་གླིང་། མངོན་དགའ་བོད་ཕྲུག་དམིགས་བསལ་དགོས་མཁོ་ཅན་གྱི་སློབ་གྲྭ། མན་ཌུ་ཝ་ལ་གླིང་ཚང་གཞིས་ཆགས། མ་སུ་རི་བོད་ཁྱིམ་སློབ་གྲྭ་དང་མ་སུ་རི་སམ་བྷོ་ཊ་གཏན་སློབ། རཱཇ་པུར་བོད་ཁྱིམ། ཚེ་རིང་དོན་ལྡན་གླིང་གཞིས་ཆགས་དང་ཀླེ་མེན་ཊའུན་དོན་གྲུབ་གླིང་གཞིས་ཆགས་བཅས་སུ་འཚམས་གཟིགས་ཀྱིས་ས་གནས་ཀྱི་དགོན་སྡེ་ཁག་ལ་མཆོད་མཇལ་དང་ས་གནས་ཀྱི་ཚོགས་སྡེ་ཁག་ལ་གཟིགས་སྐོར། སློབ་གྲྭ་ཁག་ཏུ་འཚམས་གཟིགས་དང་ནང་བཞིན་ས་གནས་བོད་མི་མང་ཚོགས་དང་ཐུག་འཕྲད་ཀྱིས་གསུང་བཤད་བཅས་གནང་ཡོད་པ་རེད། འཚམས་གཟིགས་འདིའི་ཁྲོད་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨུ་ཏར་ཁཱན་མངའ་སྡེའི་སྲིད་སྐྱོང་སྐུ་ཞབས་གུར་མིད་སིང་མཆོག་དང་མངའ་སྡེའི་སྤྱི་ཁྱབ་དྲུང་ཆེ་ལྕམ་སྐུ་ར་དྷ་ར་ཏུ་རི་མཆོག་སོ་སོར་མཇལ་འཕྲད་ཡང་གནང་ཡོད་པ་རེད། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་རཱཇ་པུར་དུ་རྟེན་གཞི་བྱས་པའི་དཔལ་ས་སྐྱ་ཆོས་སྒར་དུ་སྐྱབས་མགོན་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་སྐུའི་གྱ་སྟོན་དང་བསྟུན། དཔལ་ས་སྐྱ་པའི་ལྷ་ལྡན་མི་ལྡན་སྤྱི་སྒྲིག་ནས་བརྟན་བཞུགས་བསྟར་འབུལ་ཞུས་པའི་མཛད་སྒོར་ལྷན་ཞུགས་ཡང་གནང་ཡོད་པ་རེད། ལྡེ་ར་ལྡུན་ཁུལ་དུ་འཚམས་གཟིགས་ལེགས་གྲུབ་དང་བསྟུན། དཔལ་ལྡན་སྲིད་སྐྱོང་མཆོག་ནས་སྤྱི་ཟླ་10་པའི་ཚེས་7་ནས་15་བར་ཡུ་རོབ་རྒྱལ་ཁབ་སུད་སི་དང་ནེ་དར་ལེན་སི། ལག་སམ་བྷག་ཅེཀ་སྤྱི་མཐུན་རྒྱལ་ཁབ་བཅས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་སུད་སིར་ཛུ་རིག་གི་གློག་བརྙན་དུས་སྟོན་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་འབྲེལ་བའི་དངོས་བྱུང་གློག་བརྙན་Wisdom of Happiness བདེ་སྐྱིད་ཀྱི་ཤེས་རབ་ཅེས་པའི་དངོས་བྱུང་གློག་བརྙན་གཟིགས་འབུལ་གྱི་མཛད་སྒོར་ཕེབས་ཞུགས་གཙོ་བོར་བྱས་པའི་ཡུལ་དེ་ཡི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་དང་ས་གནས་བོད་མིའི་ཚོགས་སྡེ་ཁག་གི་ལས་སྣེ་རྣམ་པ་དང་མཇལ་འཕྲད་གནང་ཡོད་པ་རེད། ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ནེ་དར་ལེན་སི་གི་གྲོང་ཁྱེར་ཧེག་ནང་དུ་ནེ་དར་ལེན་སི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་མི་རྣམ་པ་དང་ས་གནས་ཀྱི་དཔོན་རིགས། བསམ་ཚུལ་བསྟི་གནས་ཁང་གི་ཉམས་ཞིབ་པ་སོགས་དང་མཇལ་མོལ་གནང་ཡོད་ལ། ནེ་དར་ལེན་སི་གི་འགྲོ་བ་མིའི་ཐོབ་ཐང་གི་གཞུང་ཚབ་པ་སྐུ་ཞབས་ཝིམ་གྷི་རིꯠ་མཆོག་དང་མཇལ་འཕྲད་ཡང་གནང་ཡོད་པ་རེད། ལག་སམ་བྷག་ཏུ་ཆ་མཚོན་ན། དཔལ་ལྡན་སྲིད་སྐྱོང་མཆོག་གིས་ཡུ་རོབ་གྲོས་ཚོགས་འཐུས་མི་ཟུར་པ་དང་ཡུ་རོབ་རྩིས་ཞིབ་ལྷན་ཚོགས་ཀྱི་ཚོགས་མི་བོད་དོན་རྒྱབ་སྐྱོར་བ་ལྕམ་སྐུ་ལི་ཡ་མ་ཨན་དར་གྷི་ནི་མཆོག་དང་མཇལ་འཕྲད། ལག་སམ་བྷག་བོད་དོན་རྒྱབ་སྐྱོར་ཚོགས་པས་གོ་སྒྲིག་གནང་བའི་བོད་དོན་ཚོགས་འདུར་ལྷན་ཞུགས་ཀྱིས་བོད་མཐོ་སྒང་གི་ཁོར་ཡུག་དང་ས་ཁམས་ཆབ་སྲིད་ཀྱི་གལ་གནད་སྐོར་ལ་གསུང་བཤད་གནང་ཡོད་པ་རེད། ལྷག་པར་དུ་ཅེཀ་སྤྱི་མཐུན་རྒྱལ་ཁབ་ནང་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཅེཀ་གི་རྒྱལ་ས་པྲག་ཏུ་Forum་2000་ཞི་བདེ་གླེང་སྟེགས་ཐོག་The Future of Tibet་ཞེས་བོད་ཀྱི་མ་འོངས་གནས་བབ་ཅེས་པའི་བརྗོད་གཞིའི་ཐོག་ལ་གསུང་བཤད་གཙོ་བོར་གྱུར་བའི་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མའི་ཚོགས་གཞོན་སྐུ་ཞབས་ཡེ་རི་ཨོ་པལ་ཧྥེ་ཛར་མཆོག་གིས་གཙོས་པའི་གྲོས་ཚོགས་འཐུས་མི་ཁག་ཅིག་དང་ཅེཀ་ཕྱི་སྲིད་ལས་ཁུངས་ཀྱི་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་སོགས་གནང་ཡོད་པ་རེད། ཡུ་རོབ་རྒྱལ་ཁབ་བཞིའི་ནང་གི་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་དང་བསྟུན། སྤྱི་ཟླ་10་པའི་ཚེས་17་དང་18་ཉིན་གྲངས་གཉིས་ཀྱི་རིང་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་བྱང་ཤར་འབྲས་ལྗོངས་མངའ་སྡེའི་ནང་ལ་རྟེན་གཞི་བྱས་པའི་གདན་ས་པཎ་ཆེན་ཆོས་གླིང་དུ་སྐྱབས་མགོན་རྒྱལ་བའི་རྒྱལ་ཚབ་སྐུ་ཕྲེང་དང་པོ་དྲུང་གོ་ཤྲི་དཔལ་འབྱོར་དོན་གྲུབ་མཆོག་སྐུ་འཁྲུངས་ནས་མི་ལོ་600་འཁོར་བའི་རྗེས་དྲན་སྲུང་བརྩིའི་མཛད་སྒོ་དང་། སྐྱབས་མགོན་རྒྱལ་བའི་རྒྱལ་ཚབ་སྐུ་ཕྲེང་12་པ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པའི་མཛད་སྒོར་ཕེབས་ཞུགས་གནང་སྟེ། རྒྱ་གར་བྱང་ཤར་ར་ཝང་ལ་ཀུན་ཕན་གླིང་བོད་མིའི་གཞིས་ཆགས་སུ་གཞུང་འབྲེལ་འཚམས་གཟིགས་ཀྱིས་མང་ཚོགས་ཀྱི་གནས་སྟངས་རྒྱུས་ལོན་སོགས་གནང་ཡོད་པ་རེད། དེའི་བར་ན་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་Foundation for Non-Violent Alternatives་ཞེས་འཚེ་མེད་ཞི་བའི་དགེ་རྩ་ཚོགས་པ་ནས་རྒྱ་གར་རྒྱལ་སྤྱིའི་ལྟེ་གནས་ཁང་དུ་གོ་སྒྲིག་ཞུས་པའི་གསུང་བཤད་ལས་རིམ་ཐོག་ལ་ཕེབས་ཞུགས་ཀྱིས་གསུང་བཤད་ཡང་གནང་ཡོད་པ་རེད། ཡང་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཕྱི་ཟླ་11པའི་ཚེས་3ནས་6བར་རྒྱ་གར་བྱང་ཤར་བསྟན་འཛིན་སྒང་བོད་མིའི་གཞིས་ཆགས་དང་འབུམ་སྡེ་ལ་དང་མོན་རྟ་དབང་ཤེ་ལོང་བཅས་སུ་གཞུང་འབྲེལ་འཚམས་གཟིགས་གནང་ཡོད་ལ། ཕྱི་ཚེས་7ནས་11བར་རྒྱ་གར་བྱང་ཤར་ཀ་སྦུག་དང་ས་ལུ་ག་ར་སྒང་ཏོག་ཁུལ་དུ་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་རེད། འཚམས་གཟིགས་འདིའི་ཁྲོད་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ས་གནས་སུ་རྟེན་གཞི་བྱས་པའི་དགོན་སྡེ་ཁག་ལ་གནས་གཟིགས་སུ་ཕེབས་ཡོད་ལ། ས་གནས་ཀྱི་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་སྡེ་ཁག་ལ་འཚམས་གཟིགས། ཁྱབ་ཁོངས་བོད་སློབ་ཁག་ཏུ་གཟིགས་སྐོར། ད་ནང་བཞིན་ས་གནས་བོད་མི་མང་ཚོགས་དང་ཐུག་འཕྲད་བཅས་གནང་ཡོད་པ་རེད། ལྷག་པར་དུ་འབུམ་སྡེ་ལ་དགོན་ཐུབ་མཆོག་དགའ་ཚལ་གླིང་གྲྭ་ཚང་གི་གཙུག་ལག་ཁང་གསར་བཞེངས་དབུ་འབྱེད་མཛད་སྒོ་དང་། བལ་ཡུལ་འབྲས་མོ་ལྗོངས་སུ་སྔ་འགྱུར་ཨུ་རྒྱན་སྨིན་གྲོལ་གླིང་གི་ཟངས་མདོག་དཔལ་རི་དགོན་པའི་དབུ་འབྱེད་མཛད་སྒོ་སོ་སོར་ཕེབས་ཞུགས་ཡང་གནང་ཡོད་པ་རེད། ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཕྱི་ཟླ་11པའི་ཚེས་12ནས་16བར་ཡུ་རོབ་རྒྱལ་ཁབ་པོར་ཅུ་གལ་དང་སི་པེན། ཧྥ་རན་སི་བཅས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་པོར་ཅུ་གལ་གྱི་རྒྱལ་ས་ལིས་བོན་དུ་པོར་ཅུ་གལ་གྲོས་ཚོགས་ཀྱི་གཞུང་འཛིན་སྲིད་དོན་ཚོགས་པ་དང་ཕྱོགས་འགལ་སྲིད་དོན་ཚོགས་པའི་གྲོས་ཚོགས་འཐུས་མི་རྣམས་དང་མཇལ་འཕྲད་ཀྱིས་བོད་དོན་ཞུ་གཏུག་གནང་ཡོད་ལ། སི་པེན་གྱི་གྲོང་ཁྱེར་སྦར་སི་ལོ་ནར་ཀ་ས་དེལ་ཊི་བེཊ་ཞེས་སྦར་སི་ལོ་ན་བོད་ཁང་དུ་བོད་མི་གཙོ་བོར་གྱུར་བའི་བོད་དོན་རྒྱབ་སྐྱོར་བ་རྣམས་དང་ཐུག་འཕྲད་ཀྱིས་གསུང་བཤད། ལྷག་པར་དུ་སི་པེན་གྱི་ཀེ་ཊ་ལོ་ནི་ཡ་རང་སྐྱོང་ས་ཁུལ་གྱི་གྲོས་ཚོགས་སུ་བོད་དོན་དང་འབྲེལ་བའི་ཉན་ཞིབ་ཐོག་ལ་ལྷན་ཞུགས་ཀྱིས་ཀེ་ཊ་ལོ་ནི་ཡའི་གྲོས་ཚོགས་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་ཡང་སྲིད་ཀྱི་གནད་དོན་དེ་ཨ་རི་ཡི་ལངས་ཕྱོགས་གཞིར་བཟུང་གྲོས་ཆོད་ཅིག་གཏན་འབེབས་ཡོང་བའི་ཞུ་སྐུལ་གནང་ཡོད་པ་རེད། ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཧྥ་རན་སིའི་རྒྱལ་ས་པེ་རིས་ཁུལ་དུ་ཁུལ་དེར་གནས་སྡོད་བོད་མི་མང་ཚོགས་དང་ཐུག་འཕྲད་ཀྱིས་གསུང་བཤད་བཅས་གནང་ཡོད་པ་རེད། དེ་རྗེས་ཕྱི་ཟླ་11པའི་ཚེས་26ནས་29བར་བཅས་ཉིན་གྲངས་བཞིའི་རིང་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཐོག་105པ་རྗེ་བཙུན་བློ་བཟང་རྡོ་རྗེ་དཔལ་བཟང་པོ་མཆོག་གི་ཁྲི་འདོན་མཛད་སྒོ་ཁག་དང་། དཔལ་ལྡན་དགའ་ལྡན་ཁྲི་ཐོག་ལས་ཟུར་རྣམ་གཉིས་ལ་བརྟན་བཞུགས་བསྟར་འབུལ་ཞུས་པའི་མཛད་སྒོ་བཅས་སོ་སོའི་ཐོག་ལ་ལྷན་ཞུགས་གཙོ་བོར་བྱས་པའི་ཁྱབ་ཁོངས་དགོན་སྡེ་ཁག་ཏུ་མཆོད་མཇལ་དང་མཁན་བླ་དགེ་འདུན་འདུས་མང་ཡོངས་ལ་གསུང་བཤད། སམ་བྷོ་ཊ་གཏན་ཉིན་སློབ་གྲྭ་ཁག་ཏུ་འཚམས་གཟིགས། ས་གནས་ཀྱི་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་སྡེ་ཁག་གི་ལས་ཁུངས་སུ་གཟིགས་སྐོར། གཞིས་གྲོང་ཁག་ཏུ་གཟིགས་ཞིབ་དང་འབྲེལ་ས་གནས་བོད་མི་མང་ཚོགས་ལ་གསུང་བཤད་བཅས་གནང་ཡོད་པ་རེད། འདིའི་མཚམས་ནས་ད་རིང་གི་གསར་འགྱུར་ལས་རིམ་དེ་ད་ག་མཇུག་སྒྲིལ་ཞུ་གི་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།